ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་12་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་བྱས་འདུག་ལབ་ན། ད་དེ་ད་དེང་སང་ཉེ་ཆར་རང་ཕལ་ཆེར་ད་ཉི་མ་གཉིས་གསུམ་གྱི་སྔོན་ནས་ད་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཏཱ་ལི་བན་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་ལངས་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་སོ་ར་གང་ལྟར་ཅིག་ཆུང་ཆུང་ཅིག་ཤོར་གྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་པ་ཀི་སི་ཐན་དང་ཨ་ནི་ཏཱ་ལི་བན་གཉིས་བར་གྱི་གང་ལྟར་ཅིག་རྙོག་དྲ་ཡིན་ནའི་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་ཅིག་དཀའ་ངལ་ཆུང་ཆུང་དེ་ར་གལ་མ་ཡིན་པ། ད་དཀའ་ངལ་ག་ལ་གང་འཚམ་གང་ལྟར་ཅིག་ཆེ་བོ་ཞིག་སྒང་ལ་འགྲོ་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་གང་ལྟར་ཅིག་རྙོག་དྲ་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ཀྱང་རྡོག་རྡོག་བཤད་ན་ད་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་ལ་གང་ལྟར་ཅིག་དམག་སོ་ར་ཅིག་ཤོར་ཡས་དེ་རེད་ད་ཅིག་འགོ་བཙུགས་ཚར་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེང་དཔེར་ན་ད་ཁ་སང་ཚེས་11་དང་ད་དེང་དེ་ད་ཚེས་12་སུ་ནང་ལ་ད་ཨབ་གྷ་ནི་སི་ཐན་དང་ཨ་ནི་ཏཱ་ལི་བན་གང་ལྟར་དེ་པ་ཀི་སི་ཐན་དེར་ད་ཅིག་ས་མཚམས་སུ་ནང་ལ་ད་པ་ཀི་སི་ཐན་དམག་མི་དང་ཨ་ནི་ཏཱ་ལི་བན་དམག་མི་གཉིས་བར་ལ་འཛིང་མོ་ཤུགས་ཆེ་དེར་བྱས་འདུག་ད་དཔེར་ན་འཛིང་མོ་ཤུགས་ཆེ་ཙམ་མ་ཡིན་པ་ད་གང་ལྟར་ཅིག་ད་ལྟ་བར་དུ་ཕྱོགས་གཉིས་ཀ་ལ་དེར་ད་ཅིག་ཤི་རྨས་ཀྱི་དེར་ད་ཅིག་དཀའ་ངལ་མང་པོ་ཞེ་པོ་བྱུང་འདུག་ད་དེ་ད་ཁ་སང་ཕལ་ཆེར་ག་རེ་སྤྱི་ཟླ་6་པ་7་པ་དེ་ཚོ་ནང་ལ་རྒྱ་གར་དང་དེ་པ་ཀི་སི་ཐན་གཉིས་བར་ལ་དཀའ་ངལ་དམག་སོ་ཤོར་ཡོང་པ། ད་དེ་ནང་ལ་དཔེ་དེ་ཁོ་གཉིས་དམག་དེ་ག་ག་ཛ་དྲག་པོ་བྱུང་དེ་ནས་དཔེ་དེ་དེ་འདྲ་གི་ཤི་རྨས་དེ་ཚབས་ཚབས་ཆེ་བྱུང་མ་སོང་བ། ད་ཡིན་ན་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་གང་ལྟར་ཅིག་ཉི་མ་གཉིས་ཀྱི་དེ་རེད་ད་ཅིག་རྙོག་དྲ་ཡིན་ན་གང་ལྟར་དམག་སོ་ར་དེ་ནང་ལ་ཤི་རྨས་དཔེ་ཚབས་ཆེ་བྱུང་འདུག་བ། ད་དེ་ཡང་དཔེར་ན་ད་པ་ཀི་སི་ཐན་གྱི་དེར་དམག་མི་ལས་ཁུངས་ལ་བྱས་ན་ད་ཕལ་ཆེར་དེ་རིང་ཡིན་པ་ཁ་སང་དེར་ཡིན་ས་རེད། གང་ལྟར་ད་ཅིག་ཁོ་ཚོ་ངོས་ནས་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཏཱ་ལི་བན་གྱི་དམག་སྒར་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཏཱ་ལི་བན་གྱི་དེ་རིང་གང་ལྟར་བས་ད་ཅིག་ཉར་བཞག་རྒྱུ་གི་དེ་དྲག་སྤྱོད་ཚོགས་པ་གི་ལྟེ་གནས་ཚོ་ལ་བས་གཏོར་སྐྱོན་ཤོར་བཏང་ཡོད་ས། གཏོར་སྐྱོན་ཚོ་དང་བས་དེ་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་precision strike འབེན་ད་ག་རང་ལ་ཁེལ་གི་གཏོར་སྐྱོན་དེ་བཏང་ཡོད་ས། དཔེར་ན་གཏོར་སྐྱོན་བཏང་ཡོད་ལ་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་བརྙན་ཐུང་ཡང་ཚང་མ་བསྟན་ཡོད་འདུག་གང་ལྟར་ཕི་ན་ཞོ་ཞིག་གཏོར་བའི་བརྙན་ཐུང་ཐོན་གྱི་འདུག་བ། རོ་ཨ་ནི་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ད་དེའི་གང་ལྟར་གཏོར་སྐྱོན་སུ་ནང་ལ་ཨ་ནི་ཏཱ་ལི་བན་གྱི་དམག་མི་དང་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་པ་ཀི་སི་ཐན་དེར་ད་ཅིག་ངོས་འཛིན་བྱེད་རྒྱུ་དེར་ད་དྲག་སྤྱོད་ཚོགས་པ་བས་དེ་200་དེར་བསད་ཡིན་ལབ་ད། འོ་དེ་འདྲ་སོང་ཙང་དང་པོ་དེ་ལ་པ་ཀི་སི་ཐན་ཕྱོགས་དེ་འདྲའི་གང་ལྟར་བས་ད་ཅིག་ཁ་ད་འཛིང་མོ་ཤུགས་ཆེ་བྱས་འདུག་རོ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨབ་གྷ་ནི་སི་ཐན་གྱི་ལ་བྱས་ན་ཡང་ད་ལྟ་ཚུར་ཁ་ས་ཏཱ་ལི་བན་གྱི་ལ་བྱས་ན་ཡང་ཨ་ནི་ཚུར་གང་ལྟར་ད་པ་ཀི་སི་ཐན་ལ་ཁས་ལེན་ལོག་ཡ་ཆེད་དུ་ཁ་ས་ས་མཚམས་སུ་ནང་ལ་འཛིང་མོ་ཤུགས་ཆེ་བོ་བྱས། འཛིང་མོ་ཤུགས་ཆེ་བོ་ཙམ་མ་ད་ཁ་ད་དེ་ཚོ་ནང་ལ་ཨ་ནི་ད་ལྟ་པ་ཀི་སི་ཐན་དེ་ད་དམག་སྒར་གསུམ་ཅིག་ཁོང་ཚོ་གིས་འཇུ་བཟུང་བྱས་ཚར་ཡིན། ཨ་ནི་དམག་སྒར་འཇུ་བཟུང་བྱས་ཙམ་མ་ཡིན་པ་ཨ་ནི་པ་ཀི་སི་ཐན་གྱི་དམག་མི་58་དེ་ར་བསད་ཚར་ཡིན་ན་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་ར་བྱས་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་འཛིན་སྐྱོང་བྱེད་དེ་ད་ཅིག་ཏཱ་ལི་བན་གཉིས་བར་ལ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཡིན་པ་གང་ལྟར་ཁོ་གཉིས་བར་ལ་ད་ཅིག་རྙོག་དྲ་ག་ལ་གང་འཚམ་ཛ་དྲག་པོ་ཞིག་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་དམག་མི་200་དེར་བསད་ཡིན། ཨ་ནི་དམག་མི་58་བསད་ཡིན། དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱེད་ཀྱི་ཡོད་ནས་ད་དེ་གང་ལྟར་གསལ་བསྒྲགས་བྱས་ཚར་བ་ན་ཕྱོགས་གཉིས་ཆ་ཡང་ཏིས་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་བ། ད་པ་ཀི་སི་ཐན་གྱི་ལ་བྱས་ན་58་དེ་ག་ཡི་མ་ཡིན་པ་གང་ལྟར་ཕལ་ཆེར་23་ཅིག་ག་ཟེར་དེ་དམག་མི་དགུ་ཙམ་གྱི་སྲོག་ཤོར་ཤག་ལབ་རེད། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ཏཱ་ལི་བན་གྱི་ལ་བྱས་ན་ག་ཟེར་པ་ཀི་སི་ཐན་གྱི་དམག་མི་དགུ་ཙམ་གྱི་སྲོག་ཤོར་ཤག་ལབ་རེད། ད་ཏཱ་ལི་བན་གྱི་དམག་མི་23་བསད་པ་ཨ་ནི་པ་ཀི་སི་ཐན་དགུ་བསད་ཤག་ལབ་རེད། དེ་སོང་ཙང་ད་ལྟའི་ཆར་ཕྱོགས་གཉིས་ཆ་གི་ཏིས་གང་ལྟར་ད་ཁ་གྲངས་ཏིས་ལོགས་ཀ་སྤྲད་འདུག་ད་ཡིན་ན་ཁ་གྲངས་ལོགས་ཀ་སྤྲད་ན་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་འགྲོ་བསྡད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དཀའ་ངལ་བྱུང་ས་གཙོ་བོ་ད་དེ་གང་ལྟར་ད་ཅིག་2021་ལོ་ལ་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཨ་ནི་ཏཱ་ལི་བན་གཞུང་དེ་སླེབས་པ་ནས་བཟུང་བྱས་ད་པ་ཀི་སི་ཐན་ལ་ད་ཅིག་དྲག་སྤྱོད་ཚོགས་པ་གི་དཀའ་ངལ་ཞེ་པོ་བྱུང་སོང་ལབ། ད་དམིགས་སུ་བཀར་བྱས་དཔེར་ན་ད་ལོ་2025་ཁོ་རང་ནང་ལ་རྦད་དེ་གང་ལྟར་ད་ཅིག་དྲག་སྤྱོད་ཚོགས་པ་གི་དཀའ་ངལ་འཕྲད་སའི་གི་རྒྱལ་ཁབ་རྦད་དེ་གང་ལྟར་ད་མང་ཤོས་གཉིས་པ་དེ་པ་ཀི་སི་ཐན་རེད་ལབ། དང་པོ་དེ་ད་ལྟ་ང་ཚོ་ཨ་ཧྥེ་རི་ཀའི་རྒྱལ་ཁབ་ད་ལྟ་བུ་ཀི་ནི་ཧྥ་སོ་ལ་ཆགས་ཀྱི་འདུག་གཉིས་པ་པ་ཀི་སི་ཐན་ཆགས། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གི་དཀའ་ངལ་འཕྲད་དེ་འདྲའི་གི་དྲག་སྤྱོད་པའི་གང་ལྟར་ཅིག་གང་ལྟར་བས་ད་དཀའ་ངལ་ཚོ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་རོགས་པ་བྱེད་ཡིན་ན་མེད་ན་དེ་ད་ཨབ་གྷ་ནི་སི་ཐན་འཛིན་སྐྱོང་བྱེད་མཁན་གྱི་ཏཱ་ལི་བན་རེད་ཤག་ལབ། ད་དེ་ཡང་དཔེར་ན་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་དྲག་སྤྱོད་ཚོགས་པ་ཞིག་ན་ཚོ་ཏེ་རིག་གི་ཏཱ་ལི་བན་ལབ་མཁན་དེ་ད་ཏཱ་ལི་བན་གྱི་དེ་སྤུ་གུ་འདྲ་ཡིན་ལབ། ད་ཨིན་ཇི་ནང་ཨོཕ་ཤུཊ་ལབ། ད་དེ་ཏཱ་ལི་བན་ནས་སྐྱེས་བཞག་རྒྱུ་འདྲ་ཡིན་ལབ། འོ་དེ་འདྲ་སོང་ཙང་ད་ག་ད་2021་ནས་འགོ་བཙུགས་བྱས་ པ་ཀི་སི་ཐན་ནང་ལ་དྲག་ཆས་པའི་དཀའ་ངལ་ག་ཚོད་རེད། དེ་དཀའ་ངལ་ནང་ལ་པ་ཀི་སི་ཐན་དམག་མི་དང་མི་མང་དང་ཉེན་རྟོག་པ་ག་ཚོད་ཅིག་བསད་ཚར་ཡོད་རེད། འོ་དེ་འདྲ་སོང་ཙང་དེ་རྒྱབ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་ཏཱ་ལི་བན་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་ལ་ད་ཏཱ་ལི་བན་དང་པ་ཀི་སི་ཐན་གཉིས་བར་ལ་སྔོན་མ་ད་ཁ་ལ་འབྲེལ་བ་ག་ལ་ག་ཚོད་ཡག་པོ་ཡོད་རེད་བ། རྦད་དེ་སྔོན་མ་ཨུ་རུ་སུ་གིས་ཚུར་ཨབ་གྷ་ནི་སི་ཐན་ཟ་ག་ཡོང་། དེ་ཙམ་མ་ཡིན་པ་ཨ་རི་དང་ནེ་ཊོ་གི་དམག་མི་ཨབ་གྷ་ནི་སི་ཐན་བཏང་སྐབས་སུ་ད་དེ་སྐབས་སུ་ད་རོགས་པ་མང་པོ་བྱས་རེད་བ། ད་ཡིན་ན་རོགས་པ་བྱས་ཡོད་ན་ག་ལ་མཐའ་མ་དེ་ལ་གང་ལྟར་ཁོ་རང་གཉིས་བར་གྱི་འགལ་ཟླ་འདི་འགལ་ཟླ་དང་ད་ལོ་རྒྱུས་ཀྱི་འགལ་ཟླ་འདི་ག་ལ་གང་ལྟར་ཤུགས་ཆེ་བོ་རེད་འདུག་གང་ལྟར་ད་གིན་བརྙན་ཐུང་སྔོན་མ་ལབ་པ་ནང་ད་གི་ཁོ་གཉིས་ཀྱི་ས་མཚམས་ད་ལྟ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ས་མཚམས་དེ་ནང་ལ་ད་དེ་ཐིག་ཅིག་འཐེན་ཡོད་དོ། ཌུ་རན་ལ་ལབ་མཁན་ཞིག་ད་དེ་སུས་འཐེན་རེད་ཟེར་ན་ད་སྔོན་མ་དེ་ག་རེ་ཟ། དབྱིན་ཇི་གི་དེ་རེད། ད་འགོ་ཁྲིད་དུ་འཐེན་རོགས། དེ་ནས་དེ་གོ་དབྱིན་ཇི་འགོ་ཁྲིད་མགོ་ཚོས་ཡས་མ་རོགས། ཁ་ལོ་ད་ཅིག་པ་ཀི་སི་ཐན་ས་མཚམས་ངའི་གནས་ཚུལ་ག་བ་རེད། ཨབ་གྷ་ནི་སི་ཐན་ག་ཡིན་ཧ་གོ་མི་འདུག་ཁོ་ཚོ་ད་འཐེན་བཞག་སོང་ཙང་ད་དེ་རྙོག་དྲ་ཞེ་པོ་ཆགས་ཡོད་འདུག་ཨ་འདི་གི་ཐིག་དེ་ད་ལྟ་ག་རེ་ཟ་དེ་ག་རེ་ཟ་དེ་ཨབ་གྷ་ནི་སི་ཐན་རྩ་བ་ནས་ཁས་ལེན་བྱེད་མི་འདུག་བ། ག་རེ་ཟེར་ན་དེ་ཐིག་དེ་འཐེན་པ་ལ་བརྟེན་བྱས་ད་ལྟ་ཨབ་གྷ་ནི་སི་ཐན་ལ་རྒྱུ་མི་རིགས་པ་ཤུ་ཏུན་ལབ་མཁན་པ་ཕྱེད་ཀ་བཏང་སོང་ལ། པ་ཤུ་ཏུན་ཕྱེད་ཀ་ཅིག་པ་ཀི་སི་ཐན་ནས་རོ། དེ་འདྲ་སོང་ཙང་དེ་ཁས་ལེན་མ་བྱས་ཏེ་ག་འདྲ་ཁོ་གཉིས་རྙོག་དྲ་མང་པོ་ཞིག་འདུག་བ། དཔེར་ན་དེ་གི་ཁས་ལེན་མ་བྱས་ཏེ་ཏཱ་ལི་བན་གྱིས་ཁས་ལེན་མ་བྱས་ཙམ་པ་སྔོན་མ་ད་ཨབ་གྷ་ནི་སི་ཐན་ནང་ལ་དེར་དེ་དམངས་གཙོ་གི་གཞུང་ཨ་ཤོབ་གྷ་ནི་གཞུང་དེ་ཡི་སྐོར་སོང་འདི་རྒྱུན་ནས་ཁས་ལེན་བྱེད་ཡས་མ། ད་སྤྱིར་བཏང་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་བར་ལ་འབྲེལ་བ་ད་ཡག་རུ་བཏང་གི་དེ་འདི་ཁས་ལེན་བྱེད་ཀྱི་ཡས་མ་རོ། དེ་ནང་དུ་ད་ལྟའི་ཆར་ད་དེ་འདྲའི་ག་འདྲ་བའི་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། ད་དེ་ཡང་དཀའ་ངལ་ཅིག་བཟོ་མཁན་ཅིག་ད་དབྱིན་ཇི་རེད་བ། ད་སྔོན་མ་དབྱིན་ཇི་ཡང་ད་ལྟ་ང་ཚོ་བོད་པ་དང་དེ་རྒྱ་གར་ག་རེ་ཟེར་ན་ཡང་མེག་མོན་ལབ་མཁན་ཞིག་འཐེན་ཡིན་པ་སྔོན་མ། ད་གང་ལྟར་ཁོ་རང་ཚོ་གི་གཞི་མ་ད་ལོ་རྒྱུས་ཀྱི་ད་བྱུང་རབས་གལ་འགོ་མ་ཚུགས་འཐེན་གྱི་རེད། དེ་འདྲ་སོང་ད་གང་ལྟར་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་མཉམ་ཕྱོགས་གཞན་མ་ཅིག་ད་ལྟའི་ཆ་ལ་པ་ཀི་སི་ཐན་དཀའ་ངལ་འཕྲད་མཁན་དེ་པ་ཀི་སི་ཐན་ཁོ་རང་ཟེར་ལབ་རེད། ད་དེ་དང་སྔོན་མ་ད་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ལྟ་ག་རེ་ཟེར་དེ་ད་ལྟ་ཁི་ལིན་ཏན་ལབ་མཁན་ཅིག་བ། ད་ངའི་མིང་ཏག་ཏག་དེ་ད་ལྟ་དེ་སྔོན་མ་ཁྲོམ་མཉམ་དུ་2018ལ་ཁྲོམ་མཉམ་དུ་དེ་རེད་སྲིད་འཛིན་འོས་མི་ལ་ལངས་མཁན་གྱི་ད་ལྟ་ད་ཁི་ལིན་ཏན་དེ་རོ། གང་ལྟར་ད་ཅིག་བིལ་ཁི་ལིན་ཏན་གྱི་སྐྱེ་དམན་ཅིག་བ་ད་རོ། འོ་ད་མོ་གིས་སྔོན་མ་པ་ཀི་སི་ཐན་ལ་རོ་ག་ལབ་ཟེར་ན། གལ་སྲིད་ཁྱེད་རང་གི་སྔས་མགོ་སྒང་ལ་སྦྲུལ་བསད་པ་ན་ཉི་མ་ཁྱེད་ལ་སོ་རྒྱག་གི་ལབ་པ་རེད། ད་དོ་དེའི་སྐབས་སུ་པ་ཀི་སི་ཐན་ངོས་ནས་ཏཱ་ལི་བན་རོགས་པ་བྱས་ཏཱ་ལི་བན་བསད་རོ། ད་ད་ལྟའི་ཆ་ལ་ཚུར་སོ་རྒྱག་རོ། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆ་ལ་ད་ཅིག་ཏཱ་ལི་བན་དང་ཨ་ནི་ད་ཡང་པ་ཀི་སི་ཐན་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་འགྲོ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ཡང་ཕེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡང་བར་འདུམ་རྒྱག་ཡ་དེ་ཟེར་ཕེ་ལེ་བྱས། ད་དོ་ཡང་ཌོ་ནལ་ཁྲོམ་ལ་གང་ལྟར་ཕེ་ད་ཅིག་བར་འདུམ་རྒྱག་ཡ་གང་ལྟར་གོ་སྐབས་རག་རྒྱུ་འདྲ་བོ་ཅིག་རེད་ཤག་དེ་ནས་བར་འདུམ་རྒྱག་ཐུབ་ཀྱི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དེང་དེ་ད་གང་ལྟར་གཏོར་སྐྱོན་སོགས་ནང་ལ་ཨ་ནི་པ་ཀི་སི་ཐན་གྱི་ལ་ད་ཅིག་མཁའ་དམག་གི་གནམ་གྲུ་ཞེད་སྣང་སོགས་དེར་བེད་སྤྱོད་བྱེད་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་པ་ཀི་སི་ཐན་དང་ཨ་ནི་ཏཱ་ལི་བན་གཉིས་བར་ལ་གང་ལྟར་ཅིག་རྙོག་དྲ་ཆེན་པོ་གང་ལྟར་དཀའ་ངལ་བྱུང་བའི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཡོད། འོ། དེ་ཕྱི་ད་དེ་རིང་དེ་ལས་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།